རེད་བ། ཨ་ནི་རང་བཞིན་གཅིག་འཛིན་གྱི་བློ་ལྷན་སྐྱེས་དོན་གཅིག་དང་དེའི་གཉེན་པོ་དེ་དབྱེར་མེད་གཅིག་ཏུ་གྲུབ་པར་འཛིན་པའི་རང་བཞིན་གཅིག་འཛིན་དེ་གི་བློ་ལྷན་སྐྱེས་དེ་གི་རྩ་བ་བྱས་ཤིག་ཟེར། དེ་ལ་དེ་ནི་དོན་དམ་ངེས་པའི་གསོས་བཏབ་པ་ཡིན་ཟེར། ཡ་ད་དེ་འདྲ་ཞིག་རེད། ཡ་ད་དེ་འདྲ་ཅིག་བཞག་ན་འགྲིག་གི་མེད་འགྲོ་ཅིང་། ཡ་ཨ་ལེ་ཨ་ལེ། ད་འདི་བློ་གཅིག་ཆགས་སོང་ཡ། ཡ། ཤེས་བྱ་རྣམས་རྫས་ཐ་དད་ཀྱང་ཟེར་ཡ་རྫས་ཐ་དད་དེ་ག་རེ་ཡིན། སྤྱིར་བཏང་རྫས་ཐ་དད་ལ་བཞག་སྤྱིར་བཏང་རྫས་ཐ་དད་བཞག་རྒྱུ་ཡོད་མ་རེད་ཟེར། ད་ལྟ་རྫས་ཐ་དད་ཀྱང་ཟེར་ཡ་དེ་རྫས་ཐ་དད་འབྲེལ་བ་ག་རེ་བྱ་དགོས་རེད། སྤྱིར་བཏང་རྫས་ཐ་དད་ལ་བཞག་ན། ཨ་ནི་དེའི་ལོག་ཕྱོགས་དེ་ག་རེ་རེད། རང་བཞིན། རྫས་ཐ་དད་ཀྱང་། ཤེས་བྱ་རྣམས་རྫས་ཐ་དད་ཀྱང་། སྤྱི་བློ་ལ་རིགས་ཐ་དད་མིན་པར་སྣང་ཟེར་དེ་རིགས་ཐ་དད་མིན་པ་དེ་རྫས་ཐ་དད་ཀྱི་ལོག་ཕྱོགས་རེད་གི་མི་འདུག་བ། ད་རིགས་ཐ་དད་མིན་པ་དེ། རིགས་ཐ་དད་མིན་པ་དེ་ད་ག་རང་རིགས་གཅིག་ལ་བཞག་པ་ཡིན་ན་ན། རྫས་ཐ་དད་དང་རིགས་གཅིག་གཉིས། འགལ་བ་མ་རེད་བ། མི་མཐུན་པ་མ་རེད་བ། མཐུན་པ་རེད་བ། རྫས་ཐ་དད་ཡིན་གྱི་རིགས་གཅིག་པ་ཡིན་གྱི་འདུག་བ་ཟེར། ཨ་འདུག་འོ་དེ་རེད། བློ་ལ་རྫས་ཐ་དད་སྣང་ངེས་བློ་ལ་རིགས་གཅིག་པ་སྣང་ངེས་ཨ་འདུག་ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་གི་ཤེས་བྱ་གཉིས་ཤར་ཕྱོགས་གཉིས་པོ་དེ་རྫས་ཐ་དད་ཨ་སྣང་སྣང་། རིགས་གཅིག་པ་ཨ་སྣང་སྣང་ཟེར་ཆོག་རེད་ཟེར། དེ་ཡིན་ཙང་། གནས་ཚུལ་དེ་རྫས་ཐ་དད་དུ་གནས་ཡོད་རེད་དེ་ཡིན་ན་ཡང་བློ་ལ་རིགས་ཐ་དད་མིན་པ་སྣང་ཟེར་ནས་འགྲིག་གི་མི་འདུག་བ་ཟེར། ད་དེ་མ་ཡིན་པ་བྱས་རྫས་ཐ་དད་རྫས་ཐ་དད་རང་བཞག་རིགས་གཅིག་པ་མིན་པ་དེ་རིགས་ཐ་དད་མིན་པ་ཟེར་ཡ་དེ་རིགས་ཐ་དད་མིན་པ་ཟེར་ཡ་དེ་རིགས་རེད། ད་ལྟ་ང་ཚོ་རིགས་གཅིག་ཏུ་རིགས་ཐ་དད་མ་བཞག་བྱས། རྫས་ཐ་དད་མིན་པར་བཞག་ན་འགྲིག་གི་འདུག་ཟེར། རྫས་ཐ་དད་མིན་པར་བཞག་ན་རྫས་ཐ་དད་དང་རྫས་གཅིག་པ་གཉིས་ལོག་ཕྱོགས་ཆགས་སོང་ཨ། ཆགས་སོང་སྟེ་ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་རྫས་གཅིག་སྣང་གི་མ་རེད་ཅེས། ད་ལྟ་ཤེས་བྱ་རྣམས་རྫས་ཐ་དད་ཀྱང་སྤྱི་བློ་ལ་རིགས་ཐ་དད་མིན་པ་དེ་རྫས་ཐ་དད་མིན་པ་སྣང་དགོས་རེད་བ། ད་རྫས་གཅིག་སྣང་དགོས་རེད་བ། རྫས་གཅིག་སྣང་གི་མ་རེད། རྫས་ཐ་དད་སྣང་དགོས་རེད་ཟེར། ད་སྤྱི་ཆིངས་ནང་ག་རེ་བཞག་ཡོད་རེད། རྫས་ཐ་དད་ག་རེ་བཞག་ཡོད་རེད། རང་བཞིན་མ་འདྲེས་པ་རང་བཞིན་ཐ་དད་ནི་ཡང་རྫས་ཐ་དད་ནི་ཡང་བཞག་ཡོད་རེད། རིགས་གཅིག་ཟེར་ན། རང་བཞིན་འདྲེས་པ་ལྟ་བུ་སྣང་བ་དེར་སྦྱར་རེད་ཡ། ད་ང་ཚོ་སྤྱི་ཆིངས་ཅིག་ལྟ་བྱས་ན་ཡ་ས་རེད་ད། ཤིན་ཏུ་རྟོག་པ་ག་དུས་སྤྱི་ཆིངས། རང་བཞིན་བདེན་འཛིན་རྣམ་རྟོག་བློ། ཤེས་བྱ་རྣམས་ཟེར་དུས་ད་གིན་དེ་འགྲེལ་པ་བྱ་དེ་རེད་ད། ག་ས་ཐ་དད་དངོས་སྣང་ལ་བརྟེན་ནས་དེ་བཞིན་དུ་ནི་སྣང་ཡུལ་ལ་གང་གིས་རང་གི་ངོ་བོ་ཉིད། སྒྲུབ་བྱེད་དེ་དག་ཐ་དད་ཀྱང་ཐ་དད་པ་ཉིད་སྒྲུབ་པ། དངོས་སྣང་ངོ་བོ་འགའ་ཞིག་གིས་ཐ་དད་མིན་པ་ལྟ་བུ་སྣང་ཟེར་སྦྱོར་བ། འོ་དེ་འགྲེལ་པ་སྦྱངས་ཏེ་གར་སྦྱངས་འདུག་ཤེས་བྱ་རྣམས་ཟེར་དུས། ཨ་ནི། ཤེས་བྱ་རྣམས་རང་བཞིན་ཐ་དད་མིན་པ་ལྟ་བུ་སྟེ་ཟེར། རང་བཞིན་འདྲེས་པ་སྣང་བའོ་ཞེས་པའོ། དེའི་རིགས་ཐ་དད་མིན་པ་ཟེར་གྱི་མི་འདུག་ཤེས་བྱ་རྣམས་རང་བཞིན། ད་ཤེས་བྱ་རྣམས་རང་བཞིན་ཐ་དད་མིན་པ་སྟེ་རང་བཞིན་འདྲེས་པ་ལྟ་བུ་སྣང་བའོ། ད་ག་རེ་བྱ་དགོས་རེད་ཟེར་ན་དེ་ན། རང་བཞིན་མ་འདྲེས་པ་གནས་ཀྱང་བློ་ལ་རང་བཞིན་འདྲེས་པ་སྣང་བ་ལྟ་བུའོ་ཞེས་སྨྲས་སོ་ཟེར། ད་ཤེས་བྱ་རྣམས་རྫས་ཐ་དད་ཀྱང་། སྤྱི་བློ་ལ་རིགས་ཐ་དད་མིན་པ་སྣང་ཟེར་ན། ཤེས་བྱ་རྣམས་རང་བཞིན་མ་འདྲེས་པ་རང་བཞིན་ཐ་དད་དུ་གནས་ཀྱང་བློ་ལ་རང་བཞིན་འདྲེས་པ་སྣང་ཟེར། འོ་དེར་སྦྱར་དགོས་རེད། གོ་སོང་ང་། དེར་སྦྱར་ན་ཏག་ཏག་ལྕགས་འདྲ་དེ་གི་སྟེང་ཏག་ཏག་ལྡོག་ཕྱོགས་ཡིན་པ་བསྟན་སོང་ང་། ཁོ་གཉིས་མི་མཐུན་པ་ཡིན་པ་ཡི་བསྟན་སོང་ང་། ད་རང་གནས་ཚུལ་ལ་དེ་ནས་རང་བཞིན་མ་འདྲེས་པ་གནས་ཡོད་ན་ཡང་བློ་ལ་རང་བཞིན་འདྲེས་པ་སྣང་བ་དེ་བསྟན་སོང་ང་། འོ་ད་དེར་སྦྱར་ན་ཡག་ཤོས་དེ་རེད་ཤག་ཡ་ད་དེ། ཡ། ཤེས་བྱ་རྣམས་རྫས་ཐ་དད་ཀྱང་ཟེར། ད་ལྟ་ང་ཚོ་དེ་ཤིན་ཏུ་རྟོག་པ་མགོ་ནས་མ་རེད་ད། རྒྱ་བསྡུ་ཅི་དེ་སོང་ནས་འདི་དཔེ་ཆ་དེ་ཡིན་ན། ད་ཤིན་ཏུ་རྟོག་པ་ཟེར་མཁན་དེ་མཁྲེགས་པོ་ཞེ་པོ་ཅིག་ཡོད་རེད་ཟེར། ཡ་ད། ཡ་ད་ཤེས་བྱ་རྣམས་རྫས་ཐ་དད་ཀྱང་སྤྱི་བློ་ལ་རིགས་ཐ་དད་མིན་པ་ལྟ་བུ་སྣང་བ་ལ་རྒྱུ་མཚན་ཡོད་དེ་ཟེར། ཨ་ནི། བློ་དེས་རྫས་ཐ་དད་པ་ཉིད་གཟུང་ཡུལ་དུ་མཐོང་བ་ལ་སྒྲིབ་ཟེར་ཡ་རེད། ད་བློ་དེས་རྫས་ཐ་དད་པ་ཉིད་རང་ཡུལ་དུ་མཐོང་བ་ལ་སྒྲིབ་ཟེར་ན། རང་བཞིན་མ་འདྲེས་པ་ཅིག་ནི། རང་བཞིན་མ་འདྲེས་པ་ཅིག་ནི་མཐོང་བ་ལ་སྒྲིབ་ཀྱི་ཡོད་རེད་ད་ཡ། བློ་དེས་རྫས་ཐ་དད་པ་ཉིད་གཟུང་ཡུལ་དུ་མཐོང་བ་ལ་སྒྲིབ་ཞེས་ཟེར། བློ་ག་གི་རེད། ཤིན་ཏུ་རྟོག་པ་ཁོ་རང་གིས་དེ་ནི། ཤེས་བྱ་རྫས་ཐ་དད་པ་རྣམས་རང་བཞིན་མ་འདྲེས་པ་གཟུང་ཡུལ་དུ་མཐོང་བ་ལ་སྒྲིབ། སྒྲིབ། སྒྲིབ་དེ་ག་རེ་བྱས་ནས་སྒྲིབ་པ་རེད། དོན་སྤྱི་གཟུང་ཡུལ་དུ་བྱས་པ་དེ་སྒྲིབ་པ་རེད་བ། སྒྲིབ་ཞེས་ཟེར། ཨ་ནི། སྒྲིབ་ཞེས་ཟེར་ནི། ཤེས་བྱ་གྱི་དངོས་པོ་རྣམས་རང་མ་ཡིན་ལས་ལོག་པའི་རང་རྒྱུ་ལས་སྐྱེས་པའི་ངོ་བོ་འགའ་ཞིག་གིས་དེ་ལྟར་སྣང་བའི་ཕྱིར། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་གིས་ཤེས་བྱ་རྣམས་རང་བཞིན་འདྲེས་པ་སྣང་བ་ཞིག་ཡོད་རེད་བ། རང་བཞིན་འདྲེས་པ་སྣང་བ་དེ་ལ་ནང་གི་རྐྱེན་གཅིག་དང་ཕྱི་ཡི་རྐྱེན་གཅིག་གཉིས་ཡོད་རེད་ཟེར་ད། ཧ་གོ་སོང་། ཤར་ཕྱོགས་ཤིན་ཏུ་འཛིན་པའི་རྟོག་པ་དེ་ལ་ཤར་ཕྱོགས་རང་བཞིན་འདྲེས་པ་སྣང་བ་དེ་ལ་ནང་གི་རྐྱེན་གཅིག་དང་ཕྱི་ཡི་རྐྱེན་གཅིག་གཉིས་ཡོད་རེད། ཕྱི་ཡི་རྐྱེན་དེ་ཞོག་ཟེར་ན་ཤེས་བྱ་རྣམས་ཕྱི་ཡི་དེ་གི་རེད། ཤེས་བྱ་རྣམས་ཕྱི་མ་ཡིན་ན། ཤིན་ཏུ་རྟོག་པའི་གི་དེ་ནི་ག་སོ་རེད། ཤར་ཕྱོགས་ཉིད་ཕྱི་སྣང་གི་མ་རེད། ཤར་ཕྱོགས་ཕྱི་མ་སྣང་ན། དེ་ནི་ག་རེ་རེད། ཤར་ཕྱོགས་རང་བཞིན་འདྲེས་པ་ཞིག་སྣང་དོན་ཡོད་མ་རེད། དཔེར་ན་ང་ཚོ་སྒྲ་རྟག་འཛིན་རྟོག་པ་ཞིག་ཡོད་རེད་བ། སྒྲ་རྟག་པ་འཛིན་པའི་རྟོག་པ་སྐྱེ་ཡ་དེ་ལ་ཕྱི་ནང་གི་རྐྱེན་གཉིས་འདུག་བ།